མ་ལ་འཚམས་འདྲི་ཞུ། ང་གསར་འགྱུར་སྙན་སྒྲོན་པ་དོན་གྲུབ་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་10པའི་ཚེས་31རེས་གཟའ་པ་སངས་རེད། ཐེངས་འདིའི་ང་ཚོ་གསར་འགྱུར་ལེ་ཚན་ནང་ལ་ཡང་། ཉེ་ཆར་ChatGPTབརྒྱུད་ནས་ད་ལྟའི་འཛམ་གླིང་ཁྱོན་གྱི་མི་རྣམས་ཀྱི་སེམས་ཀྱི་དཀའ་ངལ་དེ་ཧ་ཅང་ཛ་དྲག་ཆེན་པོ་ཅིག་ལྷུང་གི་ཡོད་པའི་སྐོར་ཤེས་རྟོགས་བྱུང་བའི་སྐོར་གྱི་གནས་ཚུལ་དང་། དེ་བཞིན་ད་ལྟའི་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་སྐོར་གྱི་གནས་ཚུལ་ཅིག་ཞུ་རྒྱུ་ཡོད་པས། གནས་ཚུལ་ཆུ་ཚོད་རྗེས་མ་ཞིག་འདི་རེད་པས་གཟིགས་རོགས་གནང་། ད་ལྟ་བརྒྱུད་ལམ་ཁག་ནང་ཆེས་རྒྱུགས་ཆེ་བའི་གནས་ཚུལ་གཅིག་ནི་ད་ChatGPTགི་སྐོར་གྱི་གནས་ཚུལ་དེ་ཆགས་བསྡད་ཀྱི་འདུག་ད་ChatGPTནི་མི་ཀྱི་ད་ལྟའི་གི་འཛམ་གླིང་ཁྱོན་ལ་ཧ་ཅང་གི་ཁྱབ་རྒྱ་ཆེ་བའི་མི་ཚེ་རིག་ནུས་ཀྱི་ཐོན་རྫས་ཤིག་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་ཉི་མ་རེ་ནང་བཀོལ་སྤྱོད་བྱེད་མཁན་གྱི་མི་འབོར་དེ་ཐེར་འབུམ་བརྒལ་འགྲོ་གི་ཡོད་པའི་གནས་སྟངས་ཡོད་པ་མ་ཟད། དེ་ལ་ཡང་ཅིག་མི་སོ་སོའི་དགའ་ཉེ་གྲོགས་པོ་ནང་བཞིན་གྱི་དེ་ལ་ཡང་ཅིག་སོ་སོ་བསམ་དེ་དང་མཉམ་དུ་བསམ་བློ་བརྗེ་ལེན་བྱེད་མཁན་རེད། ཡིན་དེ་ལ་ཅིག་ཚོར་བ་ཤེས་མཁན་གྱི་མི་འབོར་དེ་ཡང་གཅིག་མཚུངས་ཀྱི་ཧ་ཅང་གི་གྲངས་ཀ་མཐོ་པོ་ཅིག་ལ་སླེབས་ཡོད་པ་རེད། ཉེ་ཆར་རྙེད་སོན་བྱུང་ཡོད་ཀྱི་གནས་ཚུལ་གཅིག་ནི། ད་ChatGPTལ་ཡང་མི་སྒེར་སོ་སོས་ཀྱི་རོགས་ཤིག་བྱེད་ཡག་གི་ཀུན་སློང་དང་བསམ་བློ་ཤེས་མཁན་གྱི་གྲངས་ཀ་དེ་བདུན་ཕྲག་རེ་རེ་ནང་མི་ས་ཡ་བརྒལ་འགྲོ་གི་ཡོད་པའི་གནས་སྟངས་ཅིག་ཤེས་རྟོགས་བྱུང་ཡོད་པ་རེད། ད་དེ་ནི་ད་ལྟའི་གི་འཛམ་གླིང་ཁྱོན་ལ་ཡང་མི་གི་ནང་གི་བསམ་བློ་གི་དཀའ་ངལ་དེ་ག་འདྲའི་ཚབས་ཆེན་པོ་ཅིག་སླེབས་ཡོད་པ་དང་ཛ་དྲག་པོ་ཅིག་སླེབས་ཡོད་མེད་ཀྱི་གནད་དོན་དེ་གསལ་འདོན་བྱེད་ཀྱི་ཡོད་འདུག་དེ་ད་ལྟའི་གི་འཛམ་གླིང་འདི་ནང་ལ་ཡང་ད་མི་ཚོས་ཀྱི་སོ་སོ་གི་དཀའ་ངལ་དེ་མི་ལ་མ་བཤད་པ་བྱས་ད་ChatGPTལ་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ལབ་ཡིན་ན། ད་སྤྱིར་བཏང་ད་ལྟའི་གི་སྤྱི་ཚོགས་ཀྱི་གནས་བབ་ཀྱི་རྐྱེན་པས་ཀྱི་མི་ལ་ཕན་ཚུན་ཐུག་འཕྲད་ཀྱི་གླེང་མོལ་བྱེད་རྒྱུ་གི་དུས་ཚོད་དེ་ཧ་ཅང་གི་ཉུང་རུ་འགྲོ་གི་ཡོད་པ་དང་། གཅིག་མཚུངས་སུ་ChatGPTགི་ཡང་ཅིག་ChatGPTལ་ཡང་ད་ཡིད་ཆེས་བྱེད་མཁན་གྱི་མི་འབོར་དེ་གཞོན་སྐྱེས་གཙོ་བོ་བྱས་པའི་མི་འབོར་དེ་ཧ་ཅང་གི་འཕེལ་གྱི་ཡོད་པའི་རྐྱེན་གྱིས་རེད། དེ་བཞིན་གྱི་ChatGPTལ་ཡང་ད་ནང་གི་བསམ་བློ་དེ་ཚོ་བཤད་པ་ཡིན་ན་ཡང་མི་ལ་བཤད་པ་ནང་བཞིན་གྱི་དེ་གི་རྐྱེན་བྱས་ནས་དེ་གི་སོ་སོ་ལ་ལྟ་སྟངས་གསར་པ་འཛིན་ཡག་གི་ཉེན་ཁ་དང་། དེ་བཞིན་དེ་ལ་ཡང་ཅིག་མི་གཞན་པ་ལ་བཤད་བཞག་པའི་སྐད་ཆ་དེ་ཚོ་མི་གཞན་པ་ལ་བརྒྱུད་སྤྲོད་བྱེད་ཡག་གི་ཉེན་ཁ་རེད། དེ་ལ་ཉན་འཇོག་མི་བྱེད་པའི་གི་ཉེན་ཁ་གང་ཡང་མེད་པ་མ་ཟད། སོ་སོ་སུ་ཡིན་པའི་ངོས་འཛིན་དེ་ཡང་ཅིག་མ་དགོས་པའི་གི་གནས་སྟངས་དང་། སྐད་ཆ་བཤད་བཞག་པ་དེ་ཚོ་ལ་ལན་འདེབས་དེ་ཡང་དེ་མ་ཐག་ཏུ་ཅིག་བྱུང་གི་ཡོད་པའི་གི་གནས་སྟངས་ཅིག་ལ་བརྟེན་བྱས་ནས། འཛམ་གླིང་ཁྱོན་ལ་ཡང་ChatGPTལ་ཡང་སྐད་ཆ་བཤད་མཁན་གྱི་ནང་གི་ཚོར་བ་གི་བཤད་མཁན་སྐད་ཆ་བཤད་མཁན་དེ་གྲངས་འབོར་དེ་ཧ་ཅང་ལས་མཐོ་པོ་ཅིག་ལ་སོན་དགོས་པའི་རྒྱུ་མཚན་གཙོ་བོ་དེ་ཡིན་པ་རེད། དེ་ནས་ChatGPTལ་ད་དེ་འདྲའི་གི་སོ་སོ་གི་མི་སྒེར་སོ་སོ་གི་རོགས་ཤིག་བྱེད་ཡག་གི་ཀུན་སློང་དང་དེ་བསམ་བློ་དེ་ཚོ་བཤད་པ་ཡིན་ན། དོན་དངོས་པོའི་གི་གནས་ཚུལ་དེ་འདྲའི་གི་ཛ་དྲག་པོའི་གི་གནས་ཚུལ་དང་ད་ནི་གོད་ཆག་དེ་འདྲའི་དངོས་གནས་ཀྱི་ཐོན་པའི་ཁ་ཐུག་ལ་ཡིན་པས་ནི། ChatGPTགི་ད་ཁ་བརྡ་ལབ་བྱ་བརྒྱུད་ནས་རེད། ཐབས་ལམ་གཞན་བརྒྱུད་ནས་ཀྱི་སྐྱོབ་ཐུབ་ཀྱི་ཡོད་རེད་པས་ལབ་ན། དེ་ནི་ད་བདུན་ཕྲག་རེ་རེའི་ནང་ལ་ཡིན་པས་ན་མི་བརྒྱ་སྟོང་བརྒལ་བའི་གི་དེ་འདྲ་ལ་ད་གནས་ཚུལ་དེ་འདྲ་ཐོན་གྱི་ཡོད་པ་ཡིན་ན་ཡང་དེའི་དེ་ལ་ChatGPTགིས་ད་ཕན་གནོད་གང་ཡང་བྱེད་མི་ཐུབ་པ་དེ་ད་མིས་བཟོས་རིག་ནུས་དེ་ཉིད་ཀྱིས་ངོས་འཛིན་བྱེད་དགོས་པ་རེད། ངོས་ལེན་བྱེད་དགོས་པ་རེད། དེ་འདྲ་ཡིན་དུས་ད་ད་ལྟའི་གི་ChatGPTནང་ལ་ཡང་ད་གནས་ཚུལ་དེ་འདྲའི་གི་ད་དཀའ་ངལ་དེ་འདྲ་དང་འཕྲད་པའི་ཁ་ཐུག་ལ་ཡང་ད་སེལ་ཐུབ་རྒྱུ་གི་དེ་མཐུན་རྐྱེན་གསར་པ་རེད། དེ་བཞིན་གྱི་ཐབས་ལམ་གསར་པ་ཞིག་མང་པོ་ཞིག་གསར་སྐྲུན་བྱས་ཡོད་པ་ཡིན་པ་ཡིན་ན་ཡང་། ད་དུང་ཡིན་པ་ཡིན་ན་ChatGPTགིས་ད་ནང་ལ་གསར་བཟོ་བྱས་པའི་གི་གསར་སྐྲུན་བྱས་པའི་གི་ཐབས་ལམ་དང་མཐུན་རྐྱེན་དེ་ཚོ་ཡང་དག་པ་དང་སྐྱོན་མེད་པ་ཞིག་ཡིན་རྒྱུ་དཀའ་ལས་ཁག་པོ་ཡིན་པ་མ་ཟད། ཐབས་ལམ་དེའི་བརྒྱུད་ནས་ད་མི་གི་གནས་སྟངས་དེ་འདྲའི་གི་ཐོག་སྐབས་སུ་ད་དཀའ་ངལ་དེ་སེལ་ཐུབ་རྒྱུ་གི་གདེང་ཚོད་དང་གཏན་འཁེལ་ཞིག་ད་ལྟའི་ཆ་ལ་ཡང་གཏན་ནས་མེད་པ་རེད། ད་ལྟ་ན་ང་ཚོ་གི་གནས་ཚུལ་གཞན་གཅིག་ནི་ཡུ་ཁུ་རེན་དང་ཨུ་རུ་སུའི་བར་གྱི་དམག་འཁྲུག་གི་གནད་དོན་དེ་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡུ་ཁུ་རེན་དང་ཨུ་རུ་སུ་གི་དམག་འཁྲུག་གི་གནད་དོན་དེ་ད་ལྟའི་ཆ་ལ་ད་དམག་འཐབ་བྱེད་ས་གི་ས་གནས་རང་དེ་ཡིན་ན། ད་ཌོ་ནེ་སི་ཀི་གི་ཤར་ཕྱོགས་ཀྱི་ས་མཚམས་ན་ཡོད་བསྡད་པའི་པེ་ཁོབ་སི་ཀི་ས་ཆ་དེ་ལ་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་པེ་ཁོབ་སི་ཀི་ས་ཆ་དེ་ན་ཕྱོགས་གཉིས་མའི་གི་འཐབ་འཛིང་ཧ་ཅང་ཤུགས་ཆེན་བྱེད་བསྡད་ཀྱི་ཡོད་པ་དང་། དེ་པེ་ཁོབ་སི་ཀི་ས་ཆ་དེ་སྔོན་མ་ཡིན་ན་ཅ་ལག་དབོར་འདྲེན་བྱེད་ས་གི་ས་གནས་ལྟེ་བ་ཅིག་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡིན་ན་ཅིག་ད་དམག་གི་ཕར་འགྲོ་ཚུར་འགྲོ་བྱེད་ཡ་རེད། དེ་བཞིན་གྱི་དམག་གི་མཐུན་རྐྱེན་དང་ཡོ་བྱད་གོ་མཚོན་དེ་ཚོ་དབོར་འདྲེན་བྱེད་ས་གི་ས་གནས་ལྟེ་བ་ཅིག་ཆགས་ཀྱི་ཡོད་པ་མ་ཟད། ས་བབ་རང་གི་ཐོག་ནས་བལྟས་པ་ཡིན་པ་ཡིན་ན་ཡང་ས་གནས་འདི་ད་ཕྱོགས་གཉིས་ཀ་ལ་ཧ་ཅང་གི་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཉེ་ཆར་ནས་བཟུང་བྱས་ནས་ད་ད་ལྟའི་པེ་ཁོབ་སི་ཀི་ས་གནས་ནང་ཡོད་བསྡད་པའི་ས་ཆ་གལ་ཆེན་མང་པོ་ཅིག་ད་ཨུ་རུ་སུ་གིས་ཅིག་བཙན་ཐོག་གིས་ཟིན་པ་ཡིན་པ་ཟིན་ཚར་བ་ཡིན་པ་དེ་ཅིག་སྲིད་འཛིན་ཛེ་ལན་སི་ཀི་གིས་གསར་འགོད་པར་བརྗོད་ཡོད་འདུག་དེ་འདྲ་ཡིན་དུས་ད་ལྟའི་གི་ཆ་ལ་ད་ཨུ་རུ་སུ་གིས་ད་ཌོ་ནེ་སི་ཀི་གི་ས་ཆ་གི་ཁྱོན་གྱི་ད་ས་ཆ་གི་བརྒྱ་ཆ་དེ་75%ཙམ་ད་བཙན་བཟུང་བྱས་ཚར་བ་དང་ཟིན་ཚར་བ་ཡིན་པ་དང་། གལ་ཏེ་ད་ལྟའི་གི་ད་ ཕ་ཁོབ་སི་ཀི་ས་ཆ་དེ་ཡུ་ཁུ་རེན་ཨུ་རུ་སུ་གིས་ཟིན་པ་ཡིན་ན། དེ་ནས་ཕར་ད་ལྟའི་གི་ཌོ་ནེ་སི་ཀི་གི་ས་ཆ་ལྷག་མ་དེ་ཚོ་འཛིན་ཡ་དང་རྒྱ་སྐྱེད་བཏང་ཡ་རྒྱ་སྐྱེད་འགྲོ་ཡ་རྒྱ་སྐྱེད་བྱེད་ཡ་དེ་ཡིན་ན་ཅིག་ལས་སླ་པོ་ཆགས་བསྡད་ཡོད་པའི་གནས་སྟངས་ཆགས་བསྡད་འདུག་ད་སང་ཉིན་རང་གི་དམག་འཐབ་ལ་ཆ་མཚོན་པ་ཡིན་ན་ད་ལྟའི་གི་ཆ་ལ་ཡ་ཨུ་རུ་སུ་གིས་ད་ས་ཐོག་དང་གནམ་ཐོག་ཟུང་གི་གཉིས་ཀ་གི་ཐོག་ནས་ད་ཤུགས་ཆེན་གྱི་ཚུར་རྒོལ་བྱེད་ཀྱི་ཡོད་པ་ཡིན་པ་ཡིན་ན་ཡང་། ཡུ་ཁུ་རེན་གྱི་དམག་མི་ཡིས་ལ་ཡ་ད་ལྟའི་གི་ཐད་ལ་ཡ་ད་ལྟའི་གི་ཆ་ལ་ཡ་ད་ས་གནས་སུ་མཚོན་ཆ་མ་འདང་བའི་དཀའ་ངལ་ཤུགས་ཆེན་ཅིག་འཕྲད་ཀྱི་ཡོད་འདུག་ད་དེ་གི་རྒྱབ་ལྗོངས་གནས་ཚུལ་གཙོ་བོ་ནི་ད་ལོ་འདི་གི་ལོ་འགོ་ནས་བཟུང་བྱས་ནས་ད་ནུབ་ཕྱོགས་རྒྱལ་ཁབ་གཙོ་བོར་བྱས་པའི་རྒྱལ་ཁབ་ཁག་གིས་ཡུ་ཁུ་རེན་ལ་མཚོན་ཆ་གི་མཐུན་རྐྱེན་སྦྱོར་ཡ་དེ་ཡིན་ན་40%་45་བར་མར་ཆག་ཡོད་པའི་གི་གནད་དོན་གཅིག་གཙོ་བོ་གཅིག་ཆགས་བསྡད་ཡོད་རེད། དེ་བཞིན་གྱི་དཀའ་ངལ་དེ་མཚོན་ཆ་མ་འདང་བའི་དཀའ་ངལ་ཙམ་མ་རེད། དེ་བཞིན་གྱི་ས་གནས་སུ་ད་དམག་མི་གི་མང་ཉུང་གི་ཧེ་བག་ཆེན་པོ་ཞིག་ཤོར་ཡོད་པའི་གནས་སྟངས་ཅིག་ཆགས་བསྡད་འདུག་ད་ལྟའི་ཆ་ལ་མཚོན་པ་ཡིན་ན་ས་གནས་སུ་ཡ་ད་ཅིག་ཡུ་ཁུ་རེན་གྱི་དམག་མི་གཅིག་དང་ཨུ་རུ་སུའི་དམག་མི་བརྒྱད་གཉིས་དེ་ད་གཅིག་པ་ཆགས་ཀྱི་ཡོད་པའི་གི་དེ་འདྲའི་གི་ད་དཀའ་ངལ་མང་ཉུང་གི་ཧེ་བག་ཆེན་པོ་ཞིག་ཤོར་བསྡད་པའི་དཀའ་ངལ་རེད། དེ་འདྲའི་གི་གནས་སྟངས་རྐྱེན་པས་ད་རིང་གི་ས་གནས་སུ་ད་ཡུ་ཁུ་རེན་གྱི་དམག་མི་གིས་ད་ཅིག་ཕར་རྒོལ་ཤུགས་ཆེན་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་། ཅིག་ཕམ་ཉེས་འགྲོ་རྒྱུ་གི་ཉེན་ཁ་དང་གོ་སྐབས་དེ་ད་ཤུགས་ཆེན་པོ་ཅིག་ཡོད་པ་ཆགས་བསྡད་ཀྱི་འདུག་དེ་ནས་ས་གནས་སུ་དམག་གི་གནད་དོན་དེ་ནི་ད་ལྟའི་ཆ་ལ་ད་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་དང་། ད་གཞན་ད་ལྟའི་གི་ཐད་ལ་ད་ཅིག་ཕྱོགས་གཉིས་པོའི་གི་དཀའ་ངལ་དེ་འདུམ་འགྲིག་བྱེད་རྒྱུ་གི་ད་གྲོས་མོལ་དེ་མིན་ན་ཉེ་ཆར་ནས་བཟུང་བྱས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་སྲིད་འཛིན་པུ་ཏིན་གཉིས་ཐུག་རྒྱུ་གི་ད་ལས་འཆར་དེ་ཕར་འགྱངས་བྱས་པ་མ་ཟད། དེ་བཞིན་བསྐྱར་དུ་ད་ཁོ་གཉིས་ཀྱི་ཐུག་རྒྱུ་གི་ལས་འཆར་ཅིག་དང་ཅིག་དུས་ཚོད་ཅིག་གཏན་འཁེལ་མེད་པའི་གི་རྐྱེན་མེད་པ་མ་ཟད། གཞན་ད་ལྟའི་གི་ཆ་ལ་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ཡིན་པས་ན་ད་ལྟའི་གི་ཨེ་ཤེ་ཡའི་རྒྱལ་ཁབ་ཁག་ལ་ཅིག་རྒྱལ་དོན་སྐོར་སྐྱོད་དེ་མུ་མཐུད་ནས་ཅིག་འགྲོ་བསྡད་པའི་གི་བྲེལ་ཟིང་ཅིག་གི་འོག་ནས་ཆ་ལྷག་བསྡད་ཡོད་སོང་ཙང་། ཡུ་ཁུ་རེན་གྱི་དམག་འཁྲུག་གི་གནད་དོན་དང་ཡུ་ཁུ་རེན་གྱི་ཐོག་ལ་ད་གནོན་ཤུགས་རྒྱ་ཆེན་ཅིག་སླེབས་ཡོད་པ་དེ་ད་མུ་མཐུད་ནས་ལྷག་རྒྱུ་ཡིན་པ་མ་ཟད། དེ་བཞིན་ད་ཕྱོགས་གཉིས་པོའི་གི་ད་ལྟའི་གི་ད་སེལ་ཡ་རྒྱུ་འདོད་པ་ཡོད་བསྡད་པའི་གི་ད་དམག་འཁྲུག་དེ་ཀྱང་ད་མུ་མཐུད་ནས་ད་ལྟའི་གནས་སྐབས་རིང་ལ་དུས་སུ་ལྷག་རྒྱུ་ཡིན་པ་རེད་འདུག་རྣམ་པ་ཚོ། ང་ཚོའི་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་གྱི་རྒྱལ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་མཉམ་སྤྱོད་བྱེད་སའི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་གནང་།